everyone. ཅ་པ་ཏི་ཟེར་དེ་དགོང་དག་ག་ཤི། Okay. Welcome back to my YouTube channel. ཨ་ནི་ད་རིང་གི་བརྙན་ཐུང་འདི་ད་ང་ག་རེ་ག་ལ་བཟོ་བསམ་སོང་ལབ་ན། ཨ་ནི་ཁ་སང་ངས་ནའི་ཀ་ནས་ཅ་ལག་ཉོ་རྒྱུ་འདི། ཨ་ནི་ཕེ་སི་པེག་དང་ད་འདི་ཚོ་ད་འོ་འདི་ཚོ་ངས་ཅིག་ཡུས་བྱས། ཨ་ནི་ག་འདྲ་འདུག་ཨ་ནི་ངས་རི་བིའུ་ཅིག་སྤྲད་དགོས་བསམ་སོང་། འདི་སྒང་ལ་བརྙན་ཐུང་བཟོ་ཡ་ཡིན། ད་རིང་ད་ད་ལྟ་འདི་ངའི་གདོང་པ་འདི་ད་ཞོགས་ཀས་ནས་ད་ལྟ་བར་དུ་ད་ཨེ་འདི་འདྲ་ཅིག་རེད་ར། ཞོགས་ཀས་གདོང་པ་བཀྲུས་བྱས། ཨ་ནི་ཞག་རྩི་བྱུག་ཡ་འདི་བྱེད་ཀྱི་ཡོད་ཅིག་འདི་རེད། འདི་ད་ལྟ་ང་གདོང་པ་བཀྲུ་ཡ་ཡིན། གདོང་པ་བཀྲུས་ཚར་ཡི་རྗེས་ནས་ཨ་ནི་ཅར་ཀོལ་ཕེ་སི་པེག་བྱུག་ཡ་ཡིན་ར། ཨ་ནི་འོ་དེ་སྟོན་གོ་རྣམ་པ་ཚོ་ལ། དེ་འདི་ངའི་གདོང་པ་མ་བཀྲུས་སྔོན་ལ་རེད། ང་འདི་གདོང་པ་བཀྲུ་དགོས་ར། དེ་ཉི་མ་ཉིན་ང་ཚོང་ཁང་འདི་ར་ལྷ་ལ་དང་ཡིན་མང་པོ་དང་ས་དང་འོ་དེ་ཡོད་ཀྱི་དེ་ཡིན་ཚོང་མ་ཚོང་མ་རེད། སྤྱིར་བཏང་ཉིད་ད་གདོང་པ་བཀྲུས་ན་ཡག་པོ་ཡོད་ལབ་ཡོད་དུ་ར། དེ་དེ་ང་གདོང་པ་བཀྲུ་བྱུང་མི་འདུག་འདི་ལ་ཉོབ་ཏོ་ར། འདི་གདོང་པ་བཀྲུས་ཡིན་ར། ད་ང་གདོང་པ་བཀྲུས་ནས་ཡིན་ར། གདོང་པ་བཀྲུས། ཨ་ནི་ཨ་ཅོ་གི་ཕྱིས་ཡིན། ཨ་ཅོ་གི་ཕྱིས་འོ་ར། ཨ་ཅོ་གི་ལས་བཞིན་ཕྱིས་འོ་ར། ལས་བཞིན། ཨོ་ཁེ། ཕྱིས་ཚར་ཡིན་ད་ཨ་ཅོ། འདི་ངེད་ལ་ངས་ཅར་ཀོལ་ཉོས་ཡིན་ལ་ས། འོ་འདི་ང་ནོར་ཉོས་ཡ། ངས་འདི་ཉོས་ཤག་པོན་ཀ་ཤི་ཀླེ་མང་། འདི་ཉོས་ཤག་འདི་ང་རང་ནོར་འཁྲུལ་ར་ཡ་འདི། ད་ད་ལྟ་ངས་འདི་རེད། ད་འདི་ག་ན་ལ་ཡ། གདོང་པ་ལ་བྱུག་ཨ་ནི་སྐར་མ་ག་ཚོད་བཞག་ཡག་པོ་ཡོད་མེད་ངས་ཅེ་འདི་ན་ཀློག་ནས་ཨ་ནི་ལབ་ར། ཀློག་བྱས་ལབ་འོ། འདི་ང་གདོང་པ་ལ་བྱུག་གོ། གདོང་པ་བཀྲུས་ཚར་ཡིན། ད་ངའི་གདོང་པ་གཙང་མ་གཙང་རྐྱང་རེད་དེ། འདི་བྱས་ར། ནང་ལ་ཡིན་འདི་འདུག་འདི་ཚང་མ་བྱས་རེད་ད། ཨོ་ཁེ། ང་འདི་བྱུགས་ཡིན་ར། ཁ་ཤ་ད་ངའི་གདོང་པ་ཡ་ཉི་མ་ཡ་ཚིག་སྐྱོ་བ་ཞིག་ན་ག་རེ་ན་ཧམ་ཚ། ཚབ་ཤ་ཡོད་གི་འདུག་ཡ། ཚབ་ཤ་གི་འདུག་སྐྱོན་འགྲོ་མ་ཡོང་འདྲི་ཟེར། འདི་བྱས་ན་ལག་པ་བཀྲུ་བ་བཀྲུས་ཡིན་པ། ལག་པ་བཀྲུས་ཨ་ནི། ད་འདི་ཡ་སྐར་མ་ཚོ་བཞག་ལ་སྐར་མ་20་ནས་30་བར་བཞག་འདུག་བཏང་ར། དེ་སྐར་མ་20་30་བྱས་ཤག་ངས་རེད་འདི་VLCC་གི་ཞིག་རེད།7X་Ultra་ལ་ནི་ཡ། Whitening and Brightening་ལ་བྲིས་ཤག་ཅར་ཀོལ་པི་ལོ་ཕ་མཱསྐ་ལ་བྲིས་ཤག་ཡང་ཕར་སི་ཊའིམ་ལ་འདི་སེ་ཀེན་ཌ་ཊའིམ་འགྲོ་ཡོད་ཤག་འདི་ངས་ལ་ཉི་མ་དེ་མ་དང་པོ་ཉི་མ་ཡིན་འདི་དར་ས། འོ་དེ་དར་དུས་ཙམ་པ་ངས་ཐེངས་མ་གཅིག་བེད་ཕྱིན་ར་ཡག་པོ་བེད། ང་འོ་དེ་ལྡི་ལི་སྡོད་དུས་ཙམ་པ་ལ་ངས་ཇུས་བྱས་ནས་བཀོ་ཡིན་པ། ང་ཚོ་དེ་ལ་ཀེ་སོན་ཚང་མ་ཐོན་གྱི་འདུག་ཡ། འོ་དེ་གི་མི་འདྲ་ཡག་པོ་འགྲོ་སོང་། དེ་རྗེས་ནས་ང་ཅེས་བེད་བྱེད་མེད་ཡ། དེ་རྗེས་ང་ཡིན་དེ་བེད་སྤྱོད་བྱེད་དགོས་འགྲོ་བྱུང་མ་སོང་། ད་ད་ལྟ་མིན་ན་ད་ལོ་ཡར་སླེབས་རང་ཤི་སི་ཀིན་དེ་ཚོ་ཚ་བོ་ཆགས་ཀྱི་དང་། འོ་དེ་ད་ད་ལྟ་ཅིག་བེད་སྤྱོད་བྱེད་ན་བསམ་ས། འོ་དེ་ངས་ཁ་སང་ཨེ་འགྲོ་ཞིག་ཉོས་ཡིན་ར། ཨ་ནི་ཧང་མ་སི་ད་དེ་ག་འདྲ་ཡོད་མེད་ར། རྣམ་པ་ཚོ་ལ་ངས་འོ་དེ་རི་ཀ་མེན་བྱེད་འོ་ལ་ས། འོ་དེ་ཡང་ངས་ལབ་པ་ཤེས་སོང་། ད་རེས་ང་ཊ་རའི་བྱེད་ཡིན། དེ་ཉོས་ད་དེ་བྱུས། ཨ་ནི་སྐར་མ་20་བཞག་རེད། ད་ལྟ་སྐར་མ་ཨ་ཚོད་འདུག་གོ་ཟེར་མེད་སྐར་མ་20་འདུག་ར། ཨོ་ཁེ། ཨ་ནི་དེ་ཤ་འདི་བྱས་སྟོན་གོ་ཀོ་དུ་ཟེར་བ་རང་ག་འདི་འདུག་ར། གལ་སྲིད་ཡག་པོ་ཡོད་ན་ཁྱེད་རྣམ་པ་ཚོ་ལ་ལབ་གོ། ཡག་པོ་མེད་ན་ཡིན་ན་ཨ་ནི་ཡག་པོ་ཡོད་ན་ཁྱེད་རང་ཚོ་བྱས་ཊ་རའི་བྱས་འདི་ད་ག་རང་ཉོས་ན་འགྲིག་རེད། དེ་ད་ཞེ་དྲག་ཧ་ལས་པ་ད་ཡོད་ས་མ་རེད་ད། ཡིན་ནའི་གདོང་པ་གཙང་མ་ཡག་པོ་ཆགས་སོང་ཡ། ཨོ་ཁེ། ད་འདི་བཀོག་ར། དེ་འདི་གཉིས་བཀོག་བཞག་ཡོད། ཐག་པ་རིང་པོ་པགས་པ་རུ་བཞག་འདི་བཀོག་ཨ་ནི་འདི་རྗེས་ནས་ད་ང་ཚོ་གདོང་པ་ཆུ་བཤལ་ཞིག་བཏང་། ཨ་ནི་ང་ལ་ཁ་ལ་ད་ཆུ་བཤལ་བཏང་། ཨ་ནི་འདི་ལ་འཁྱག་པ་སྦྱར་དགོས་རེད་ཟེར་ར། ག་ཅི་ན་ང་ཚོ་འདི་ཅར་ཀོལ་འདི་ཆུ་སེར་བཞིན་གདོང་པ་པི་ལོབ་བྱེད་ར། ཨ་ནི་གདོང་པ་ཨི་ཁུང་ཚང་མ་ཡང་ཁ་བཏང་བསྡད་རེད་ཟེར། ད་ང་གདོང་པ་ཡིན་ནི་སྐོར་ལ་ཞེ་དྲག་ཧ་གོ་མེད་ར། ང་ཡིན་ནི་གོ་སོང་། ཨ་ནི་ཁ་བཏང་བསྡད་རེད་ཟེར་ར། འོ་དེ་མིན་དེ་ད་འོ་དེ་སྒང་ལ་ཌའི་རེག་ང་ཚོ་ཞག་རྩི་ཞུ་ན། ཨ་ནི་ཞག་རྩི་དེ་ཌའི་རེག་གདོང་པ་ཡི་སི་ཀིན་ནང་ལོགས་ལ་འགྲོ་གི་རེད་ཟེར། འོ་དེ་བྱས་ནི་མ་འགྲོ་ཡ་ཆེད་དུ་ཨི་ཁུང་བཀག་ཡ་ཆེད་དུ་དང་མེད་ལ་ང་ཚོ་འཁྱག་པ་ཡ་འཁྱག་པ་གི་གདོང་པ་དེ་བདར་དགོས་རེད་ཟེར། དེ་གནམ་གྲང་མོ་བས་དོ་ག་ནས་བྱེད་འོ་ན། ཨ་ཡིན་སྟོན་གོ་ལོ། ཐ་མ་འདི་གཙང་མ་བཟོ། སྐར་མ་20་བཞག་འགྲིག་ཤག་སྐར་མ་20་བཞག་ནི་ཀོང་འགྲིག་ཤག་གདོང་པ་ཡི་སི་ཀིན་དུ་གཙང་མ་འགྲོ་ཆ་ཤི་ད་དེ་སི་ཡ་དེ། གཙང་མ་འགྲོ་ཆ་ཤག་འདི་ག་ལ་ད་འཁྱག་པ་བྱེད་ལོ་ས་ང་འཁྱག་པ་མེད་ར། འདི་ཧྥི་རི་ཛར་ནང་འདི་འདུག་ཨའི་སི་འདུག་ཨའི་སི་དེ་སེ་འདི་ལྟར་གོ་གདོང་པ། ཁ་ཅིག་ན་ནི་འདི་གི་གདོང་པ་ཨི་ཁུང་དུ་ཚང་མ་མ་ཉར་འགྲོ་རེད་ས་འདི་ཉིད། པར་ལར་བུ་མོ་དེ་ལབ་ད། ང་ཚོ་ད་ཧ་གོ་མ་ར། འོ་དེ་ལ་ས། དེ་སྐད་བྱེད་ག་བྱེད་ཀྱི་ཡོད་ད་གང་ཞིག་ད། དེ་དེ་མིན་ནས་ང་ཡང་། ཉི་མ་རྟག་པར་ཕྱི་དོན་ད་ཡག་པོ་ར། སྤྱི་བཏང་གི་དེ་ཅར་ཀོལ་དེ་ཉི་མ་རྟག་པར་བྱེད་ཡ་མ་རེད་ཡ། ཟླ་བ་ལ་ཐེངས་མ་གཉིས་བྱེད་རེད་ཤག་ཉི་མ་15་15་བརྒྱབ་ཤག་ཨ་ནི་བྱེད་དགོས་རེད་ཟེར་ར། ཨ་ནི་ཕལ་ཆེར་ད་ཉི་མ་15་15་བརྒྱབ་ལབ་ན་ཕལ་ཆེར་བྱེད་ཐུབ་ཐུབ་རེད་བསམ་གི་འདུག་ར། ནས་བྱས་ནས་འོ་དེ་གི་I hope so ལབ་ཤག་ད། འོ་དེ་ཨ་ནི་ནས་བྱས་ནས་ར། གདོང་པ་ལ་འདི་ཚང་མ་བྱེད། ཅར་ཀོལ་ས་དེ་གོ་གོ་བྱེད་འོ་དེ་ཚང་མ་ལ་འཁྱག་པ་དེ་ད་རེ་རེད། ཁྱེད་རང་ཚོ་ནང་ལ་འདི་ཧྥི་རི་ཛར་ནང་ང་ཚོ་ཨའི་སི་ཀིའུབ་བཞག་གི་ཡ། འོ་དེ་ནི་ངས་ནི་བཞག་འདི་བྱས་ན་འགྲོ་གི་རེད། ང་ད་ལྟ་པི་ལ་ནིང་ཡོད་མ་ར་ཡ། ཨ་ནི་འོ་དེ་མི་འདི་ཐོབ་རྒྱ་འོ་རྒྱ་བྱེད་ངེས་འགྲོ་ས་ངས་འདི་ག་ལ་བི་ཌིའོ་ཞིག་བཟོས་བཞག་ན་བསམ་ས། ནེག་སི་ཊི་དེ་ལ་ང་ཨའི་སི་ཀིའུབ་བཞག་ཡ་ཡིན། ཨོ་ཁེ། ད་ཡ། འཁྱག་པ་ལེགས་ཆ་ཡོད་ཡ། གྲང་མོ་ཡོད་དོ། སྤྱི་བཏང་ག་ལ་གདོང་པ་ལ་ཨའི་སི་བྱེད་ན་ཡག་པོ་ཡོད་རེད་ན་ལབ་ཡོད་དོ་ར། ང་ད་ཕར་སི་ཊི་ཊའིམ་བྱེད་ཡ་མ་གདོང་པ་དང་སུ་གོ་ར་རྒྱ་སི་ད། ཨོ་ཁེ། འདི་འདི་བྱེད། འདི་འདི་བྱེད་ནི་སྐར་མ་5་བྱས་རེད། སྐར་མ་5་ད་ཡིན་འདི་རང་བྱས་རེད་ཡ། གདོང་པ་འདི་བྱས་རེད། འདི་རྗེས་ནི་གདོང་པ་ཆུ་བཤལ་ཞིག་བཏང་། པི་ལེན་གྱི་ཆུ་བཤལ་ཞིག་བཏང་། ཨ་ནི་ནའིཊ་ཀི་རིམ་བྱས་རེད། འདི་རྣམ་པ་ཚོ་ལ་སྟོན་གོ། ཨོ་ཁེ། ད་ང་གདོང་པ་ཆུ་བཤལ་ཅིག་བཏང་ནས་ར། མ་ཚད་དེ་གདོང་པ་ལ་འཁྱག་པ་བྱས་ས་ཡ། གདོང་པ་ཡ་གྲང་མོ་ཆགས་ཤག་ངའི་མིག་བ་དེ་གང་ཞིག་མ་སི་ཀ་ར་གི་ནག་པོ་དེ་འདྲ་ཡོད་ཀྱི་ཌརྐ་སར་ཀལ་ཆགས་ཡོད་ཧ་གོ་མི་འདུག་ཨོ་ཁེ། ད་འདི་ཚར་སོང་ར། འདི་སྒང་ལ་O3་ཁ་སང་ཉོས་ས་ཉིན་O3་ནའིཊ་ཀི་རིམ་འདི། འོ་དེ་ད་ཊ་རའི་བྱས་ཡིན་ད་རེས། ཨ་ནི་འདི་ག་འདྲ་ཡོད་མེད་ཨ་ནི་རྣམ་པ་ཚོ་ལ་བྱས་ནས་ལབ་དགོས་ལ། དྲི་མ་ཞིམ་དྲགས་དེ་ཡོད། ད་སྤྱི་བཏང་གི་ང་ཚོ་བུ་མོ་མང་ཆེ་འདི་བྱེད་ཀྱི་ཡོད་རེད་ཡ། སྒེར། ཤུགས་ཆེ་བྱེད་ཀྱི་ཡོད་རེད། ད་100%་ནས་མིན་ནས། ད་ཁ་ཤས་ཁ་ཤས་ཡོད་ཀྱི་རེད། ད་ང་འགྲོ། ཁྲེབ་ཏོ་ཡིན་ནས། བྱེད་མ་ཤེས་མཁན་ཡིན་ནས། འོ་དེ་ད་ང་ཡི་བྱེད་འགོ་ཚུགས་ཡིན། I hope ད་དེ་ཀོན་ཊི་ནིའུ་སི་འགྲོ་བྱེད་ཐུབ་ན། ང་རང་ལ་ཁེ་ཕན་ཡོད་བསམ་གྱི་འདུག་ར། སྤྱི་བཏང་གི་གདོང་པ་ལ་སྐད་བྱས་ན། སོ་སོ་ལ་ཁེ་ཕན་མ་ཤེས། གཞན་ལ་འདི་གང་ཡོད་མ་རེད་བསམ་གྱི་འདུག་ཨ་ནི་མོ་གིས་ང་ལ་ལབ་སོང་ར། ངས་ནི་སྤྱི་བཏང་གི་ཤམ་ཏོ་དང་གཟུགས་པོ་དང་ག་རེ་ཡིན་ནའི་ཅེན་ཇི་ཆགས་ཀྱི་འདུག་ཡ། འོ་འདི་ལ་ཡིན་འདི་ར། མོ་ནི་སོང་རེད་ལ་ཟིན་རྗེས། ཨ་ནི་ཀེར་བྱེད་དགོས་རེད་ལབ་ཟེར་ཡ། ཨ་ནི་ངས་ནས་ད་ཀེར་བྱེད་ཡོང་མི་འདུག་ལབ་ཡིན་པ། ཨ་ནི་མོ་ང་ལ་ཨེ་འདྲ་འདྲ་འགྲེལ་བཤད་རྒྱག་སོང་། འོ་འདི་འགྲེལ་བཤད་རྒྱག་དུས་ངས་ད་འདི་ལག་ལེན་བསྟར་ཡ་འགོ་ཚུགས་ཡིན། ད་རིང་ནས་ད་སི་ཊར་ཊི་འགྲོ་བྱེད། I hope ད་འདི་པར་མ་ནེན་ཊི་འགྲོ་བསྡད་ན་ཡག་པོ་རེད་བསམ་གི་འདུག་ར། ཨ་ནི་ཡ། མོ་ང་ལ་ཞག་རྩི་བྱུག་སྟངས་བསླབས་སོང་ཡ། ང་ཚོ་དང་པ་ཞག་རྩི་བྱུག་ཚར་ཞིག་ཨེ་འདྲ་བྱེད་ཨེ་འདྲ་ཨེ་འདྲ་བྱེད་ཨ་ནི་བཞག་བཞག་ཡ། འདི་ཡ་ཡ་བྱུག་ས་ཡ་ཁ་ཤས་ལབ་ན་ད་ལྟ་ད་ང་ཚོ་ལོ་དེ་ཆུང་ཆུང་ཡིན་འདི་ཆུང་ཆུང་ལབ་ནས་ད་ཆུང་ཆུང་ཞིག་ཡིན་ད་མ་རེད། ད་ལོ་30་ཡར་སླེབས་དུས་ད་ཨོ་སི་ཊོ་ར་ཡ། འོ་དེ་མིན་ཏེ་ད་ལྟ་ད་ཤམ་ཐབས་ཡིན་ཏེ་མར་ལུག་མིན་ད། མཇུག་མ་རྒན་གོག་ཆགས་ན་ཤམ་ཐབས་མར་ལུག་གི་རེད་ཟེར་ར། འོ་དེ་མ་ལུག་ཡ་ཆེད་དུ་འདི་གདོང་པ་ལ་ཨེ་འདྲ་ཡ་བྱེད་དགོས་རེད་ཟེར་མ་ཟེར་ཡ། ཨེ་འདྲ་ཞིག་ཨེ་འདྲ་ཞིག་ཡ། ད་ང་ཧ་གོ་མ་ད་མོ་ཡི་ང་ཁ་ནས་ཏེ་སེ་ཟེར་ཟེར་ངས་ད་ལག་ལེན་ད་ད་ཁྱེད་རང་ཚོ་ལ་གོ་ཁྱེད་རང་ཚོ་ལ་ཡང་ཅིག་ཕན་ཐོགས་ན་བསམ་ནས་ར། གཞན་མ་ང་དམིགས་བསལ་ཡིན་ཏེ་མཁས་པ་ཡིན་ཏེ་ད་མེད་ར། ཡང་བིའུ་ཊི་ཤན་དང་པར་ལར་དང་མ་སཱཇ་བཏང་མཁན་དང་དེ་ཚོ་ཡང་ངའི་སྒང་ངའི་ལས་ཡག་ག་ཡིན་ཡོད་སྲིད། ང་རང་ཧ་གོ་རྒྱུ་དེ་ཨ་ནི་རྣམ་པ་ཚོ་ལ་ཤེར་བྱེད་གལ་ཆེན་པོ་འདྲ་བོ་ཞིག་མཐོང་སོང་ར། འོ་དེ་གི་འདི་བྱས། ཨོ་ཁེ། འདི་གདོང་པ་འདི་བཞིན་ཡར་སྦས་བཏང་ཟེར་ར། སི་ཀིན་མར་མ་ལུག་ཡ་ཆེད་དུ། མོ་རང་གིས་ང་ལབ་རྒྱུ་རེད་ཡ། ཅར་ཀོལ་ཉོས་གདོང་པ་ལ་འདི། བྷི་ལེག་ཧེཌ་ཡོད་རྒྱུ་དེ་ཚོ་དང་དེ་ཚང་མ། ཝའིཊ་ཧེཌ་དང་བྷི་ལེག་ཧེཌ་ཡོད་རྒྱུ་དེ་ཚང་མ། ཨ་ནི་ཅར་ཀོལ་གྱི་སྐོར་རེད་ལབ་ས། འོ་དེ་ཨ་ནི་ཅར་ཀོལ་ཉོས་ཡིན། ཉོས་བྱས་ཨ་ནི། འདི་བྱིན་ཁ་ས། བེད་སྤྱོད་བྱེད་ཡིན་ར་ད་རིང་། ཨ་ནི། འདི་བྱས་ན་ནའིཊ་ཀི་རིམ་བྱས་ས་མོ། ནའིཊ་ཀི་རིམ་འདི་ཡག་པོ་ཡོད་རེད་ས་གདོང་པ་ལ། ང་ཚོ་ཉི་མ་ཉིན་གང་ད་ཕྱི་ལོགས་ལ་ཨེ་འདྲ་བསྡད་དུས་ཙམ་པ་ལ་གདོང་པ་ལ་ཁ་ལོར། ཁ་ཁུ་མ་བྱེད་དུས་ཨ་ནི་དགོང་དག་གདོང་པ་བཀྲུས་བྱས་ནའིཊ་ཀི་རིམ་བྱས་ཨེ་འདྲ་བྱས་པ་རེད་ཤི་ན། གདོང་པ་ལ་དེ་འདི་ཆགས་འགྲོ་རེད་ལབ་ཟེར་ཡ། ཀེར་ཆགས་འགྲོ་རེད་ཟེར། འོ་འདི་གི་ཨ་ནི་མོ་ཡི་ནའིཊ་ཀི་རིམ་འདི་བྱས་གལ་ཆེན་པོ་རེད་ལབ་ཟེར། གདོང་པ་བཀྲུས་བྱས་ཨ་ནི་འོ་འདི་ད་ངས་ད་རིང་ནས་ཊ་རའི་འགྲོ་བྱེད་ཡིན། རྣམ་པ་ཚོ་ལ་ངས་སྟོན་གོ། རྗེས་ནས་གལ་སྲིད་ང་རེ་འདི་ཡག་པོ་ཆགས་པ་རེད་ཤི་ན། ངས་རྣམ་པ་ཚོ་ལ་ནི་ངས་ནེག་སི་ཊི་ཊེམ་ལབ་དགོས་ར། ཧབ་ཏ་གཅིག་ན་ཧ་གོ་རེད་ས་ཕལ་ཆེར། འདི་བྱུག་སྟངས་ཨེ་འདི་རོ་རེད་ཤི་ད་ཨེ་འདི་བྱུག་ཨ་ནི་བཞག་རེད། ཨ་ནི་ཉལ་རེད། ཨོ་ཁེ། ཨ་ནི་ད་རིང་བརྙན་ཐུང་ད་ད་རང་འགྲོ་ཤི། ཨ་ནི་དེ་ནས་ད་དེ་ནས་ཨ་ནི་ང་བརྙན་ཐུང་དེ་ཆུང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 ་བཟོས་ཡིན་ར། ང་རང་ནོ་ལེཇ་ག་གམ་རག་རྒྱུ་དེ་ཨ་ངས་མ་ཤེར་བྱས། གང་ཐུབ་ཐུབ་ཅིག་ནོ་ལེཇ་རག་རྒྱུ་དེ་ཨ་ནི་མ་ཤེར་བྱས་ཐབས་ཤེས་བྱེད་ཀྱི་ཡིན། ཁྱེད་རྣམ་པ་ཚོ་ལ་གལ་སྲིད་ང་འགྲོ་སི་ཀིན་སྒང་ལ་ནོ་ལེཇ་མེད་རྒྱུ་འདི་ཡིན་ན་ཨ་ནི་I hope ད་འདི་བེད་སྤྱོད་བྱུང་ཡོད་ཀྱི་རེད་བསམ་གྱི་འདུག་ར། ཨེ་འགྲོ་ཞེས་ཨ་ནི། གལ་སྲིད་ནོར་ཡོད་ན་དགོངས་དག་ལེན་ར། ཨ་ནི། ཚུར་ལབ་ན་འགྲོ་གི་རེད། ཨེ་འདི་མ་རེད་ཨ་ཅག་ཨེ་འདི་མ་རེད་ཨེ་འདི་ནི་བྱས་རེད་འདི་མ་རེད་འདི་བྱས་རེད་ལབ་ནི་ཡ། ང་ཚོ་ཧ་གོ་མ་ར་མོ་ད་རྒྱ་གར་བུ་མོ་དེ་ལ་ར་ཨ་ནི་ང་ར་ཡིན་ད། ཨེ་འགྲོ་ཞེས་ཨ་ནི་ཁྱེད་རང་ཚོ་ལ་ཡིན། ལགས་སོ། ཨ་ནི་ད་རང་འགྲོ་ཞིང་ཨ་ནི་good night.